ང་ཚོས་ཀློག་མྱོང་བའི་བོད་ཡིག་སློབ་ཚན། ང་ནི་ཅི་ཞིག་ཡིན། ང་ནི་རྟག་ཏུ་འགྱུར་བཞིན་ཡོད། ཉི་མ་ཤར་བ་ན་ང་རླངས་པར་གྱུར་ནས་ནམ་མཁར་འགྲོ་བ་དང་། དེ་ནས་ཆུ་རྡུལ་གྲངས་མེད་དུ་གྱུར་ཏེ་ནམ་མཁའ་རུ་གཡེང་ཞིང་སྐྱོད་ཀྱི་ཡོད། ངས་སྐབས་འགར་གོས་དཀར་པོ་གྱོན་ཞིང་། སྐབས་འགར་གོས་ནག་པོ་གྱོན་པ་དང་། ཞོགས་པ་དང་དགོང་མོར་གོས་དམར་པོ་གྱོན་གྱི་ཡོད་པས། མི་རྣམས་ཀྱིས་ང་ལ་སྤྲིན་ཞེས་ཟེར་གྱི་ཡོད། ང་ནམ་མཁའ་རུ་གཡེང་ཞིང་སྐྱོད་སྐབས་གྲང་རླུང་དང་འཕྲད་ན་ཆུ་ཐིགས་སུ་གྱུར་ནས་མར་བབས་པས། མི་རྣམས་ཀྱིས་ང་ལ་ཆར་པ་ཟེར་བ་དང་། སྐབས་འགར་ང་རྡོག་པོ་ཆུང་ཆུང་དུ་གྱུར་ནས་མར་ལྷུང་ན། མི་རྣམས་ཀྱིས་ང་ལ་སེར་བ་ཡང་ཟེར་གྱི་ཡོད། དགུན་ཁ་སླེབས་ན་ང་མེ་ཏོག་དཀར་པོར་གྱུར་ནས་མར་བབས་ཚེ། མི་རྣམས་ཀྱིས་ང་ལ་ཁ་བ་ཞེས་ཀྱང་ཟེར་གྱི་ཡོད། རྒྱུན་དུ་ང་རང་རྫིང་བུའི་ནང་དུ་ཉལ་གྱི་ཡོད་པ་དང་ཆུ་ཕྲན་ནང་དུ་འཆམ་འཆམ་བྱེད་ལ་གཙང་པོའི་ནང་དུ་རྒྱུག་ཅིང་། རྒྱ་མཚོའི་ནང་དུ་གླུ་ལེན་བྲོ་འཁྲབ་སོགས་བྱེད་ཀྱི་ཡོད། ང་ནི་སྐབས་འགར་ཞི་ཞིང་དུལ་བ་དང་སྐབས་འགར་གཏུམ་དྲག་ཆེ་བ་ཞིག་ཡིན། ངས་བྱ་བ་བཟང་པོ་མང་པོ་བྱས་མྱོང་བ་སྟེ། ས་ཞིང་ལ་ཆུ་གཏོང་བ་དང་འཕྲུལ་ཆས་འཁོར་དུ་བཅུག་པ། མི་རྣམས་ལ་རོགས་རམ་བྱས་ནས་ལས་ཀ་བྱེད། ངས་བྱ་བ་ངན་པའང་མང་པོ་བྱས་མྱོང་བ་སྟེ། ལོ་ཏོག་ལ་གནོད་སྐྱོན་བཟོ་བ་དང་ཁང་པ་འཇིག་པར་བྱེད་པ། མི་རྣམས་ལ་གནོད་འཚེ་གཏོང་བ་བཅས་བྱེད། མི་རྣམས་ཀྱིས་ཐབས་ཤེས་མང་པོ་སྤྱད་ནས་ང་རང་གཅུན་ཏེ། ང་ལ་བྱ་བ་བཟང་པོ་ཁོ་ན་སྒྲུབ་ཏུ་འཇུག་པ་ལས་བྱ་བ་ངན་པ་སྒྲུབ་ཏུ་མི་འཇུག་གྲོགས་པོ་ཆུང་ཆུང་ཚོ། ཁྱོད་ཚོས་བལྟས་ན་ང་ནི་ཅི་ཞིག་ཡིན།